ཟེར་ད་ཨ་ད་བློ་བཟང་སེང་གེ་ལགས་འགན་འཁྱེར་ནས་ད་ཡིན་པ་རེད། ཞེ་དྲག་ཡག་པོ་འདུག་ཨ་ནི་ལྷག་པར་དུ་ཅིག་ཕྱི་རྒྱལ་དུ་ད་དབྱིན་ཇིའི་སྐད་ཀྱི་ཐོག་ནས་ཅིག་འབྲེལ་བ་བྱེད་ས་དེ་ཚོ་ནང་ལ་མང་པོ་ཅིག་ལ་བློ་བཟང་སེང་གེ་ལགས་ད་དེ་ནས་ཚུར་ད་སློབ་སྦྱོང་ཡུན་རིང་པོ་བྱས་ཉམས་མྱོང་བསགས་ཏེ་ཡོད་པ་ཡིན་དུས། ཞེ་དྲག་གི་འདི་འདུག་རན་པོ་དང་ཅིག་ནུས་པ་ཐོན་པོ་རུ་བྱས་བྱས་ཞེ་དྲག་ཡག་པོ་འདུག་དེ་ལ་བསམ་བློ་བཏང་ནས་བྱས་ཏེ་ཅིག་ཟླ་བ་མ་ཟླ་བ་གཅིག་ཞིག་ཅིག་ཟླ་བ་འདིའི་གཞུག་གུ་དེ་འདིའི་གཞུག་གུ་དེ་འདིའི་གཞུག་གུ་དེ་ལོ་རྗེས་མ་དེ་ལོ་རྗེས་མའི་རྗེས་མ་འདི་ཟེར་ནས་བསམ་བློའི་ནང་ཅིག་བང་སྒྲིག་པོ་དང་བསམ་བློ་འཁོར་པོ་ཡག་པོ་ཡག་པོ་ཆགས་འདུག་ད་དེ་གལ་ཆེ་གི་རེད། So, Lobsang Sangay, elected political leadership. So, as far as the political matter is concerned, he is my boss. བློ་བཟང་སེང་གེ་གཅིག་སླེབས་ཡོད་རེད། རྒྱ་གར་ལ་སྐྱེས། དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་བསྡད་པ་ཅིག་ཧར་ཝརཌ་ཟེར་ཏེ་སློབ་སྦྱོང་བྱས་བྱས། སློབ་སྦྱོང་ད་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ནས་ད་རྩེར་སོན་པ་ཆགས་བསྡད་ཡོད་རེད། ཨ་ནི་དེ་སྔ་བློ་བཟང་སེང་གེ་གཞོན་ནུ་བྱས་ཡོད་པའི་ཁ་ཐུག་ནས་ངས་ངོ་ཤེས། ལྷག་བསམ་རྣམ་དག་དངོས་གནས་དྲང་གནས་སྙིང་སྟོབས་ལྡན་པ་ཞེ་དྲག་ཡག་པོ་ཡོད། སོ་ད་དེ་ཡང་འོས་བསྡུ་ཡོང་དུས་ཙང་ནས་མི་མང་གིས་ད་ག་རང་ཨ་ནི་མཐའ་མའི་མང་མོས་ཀྱི་ད་ཐོག་བློ་བཟང་སེང་གེ་ལ་འོས་ཐོབ་བྱས་འདུག་ས་རེད། ད་ང་དེ་ཡག་པོ་ཞིག་མཐོང་སོང་། དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་བསྡད་མཁན་ཅིག་གིས་ད་འགན་འཁྱེར་ནས་འགྲོ་ཡ་དེ་དུས་ལ་ཏག་ཏག་བབས་བསྡད་པའི་བཟོ་ཞིག་ང་དེ་མཐོང་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ད། ད་ལོ་60་ཕྱིན་པའི་གཞུག་གུ་ང་ཨ་ནི་ལོ་76་ལ་ད་སླེབས་པའི་ཁ་ཐུག་དེ་ངས་ཆབ་སྲིད་ཀྱི་འགན་དབང་འདི་འོས་བསྡུ་བྱས་པའི་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་རྩིས་ཕུལ་ཡག་ཅིག་བྱུང་བ་དེ་ང་ཞེ་དྲག་དགའ་པོ་ཞེ་པོ་བྱུང་། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཟེར་ཡག་ཅིག་ལོ་མང་པོའི་གོང་ནས་སོ་སོ་རེ་བ་ཡོད་བསྡད་པ་དེ་ད་ད་རེས་འགྲུབ་སོང་ཟེར་ནས་འདུག་སེ་ཞུ་རྒྱུ་བྱུང་། དེ་དུས་ངས་སྲིད་གང་ལྟར་སྲིད་སྐྱོང་བློ་བཟང་སེང་གེ་ལགས་ད་འགན་འཁྱེར་བྱས། འགན་འཁྱེར་བྱས་ལ་ཡ་བར་སྐབས་ད་ཅིག་འཛམ་བུ་གླིང་དུ་གཙོ་བོ་རྒྱ་གར་གཞུང་མཚོན་པའི་ཨ་ནི་ཨ་མི་རི་ཀ་ཡུ་རོབ་གྲོས་ཚོགས་དང་དེ་འདྲས་ཀྱི་ད་རྒྱལ་ཁབ་འདྲ་མི་འདྲའི་ནང་ལ་ཡ་ཕྱིན་བྱས་ཅིག་འབྲེལ་བ་བྱས་ཏེ་དེ་ཞེ་དྲག་ཡག་པོ་ཡོང་གི། འབྲེལ་ལམ་བཟང་པོ་ཞིག་ཡོང་གི། ཨ་མི་རི་ཀ་ལ་བསྡད་ནས་ཕ་གིའི་ཧར་ཝར་ཌི་ཡུ་ནི་ཝར་སི་ཊི་ལ་ཡ་མི་ཕ་གིའི་མི་ད་ག་ཚོད་རེད་མཁས་དབང་བྱས་ཅིག་འདུག་བསྡད་པ་རེད། ཡག་པོ་ཆགས་འདུག་ག་ད་དོན་དག་དེ།